ངས་བཤད་བཞག་ད་ངས་ཁྱེད་རང་ལ་ཡོད་སྒྲུང་ཅིག་བཤད་དགོས་རེད་བ། མ་རེད། ཨ་ནི་སྔོན་མ་ལ་མི་གཅིག་ཡོད་ས་རེད། དེ་མི་དེ་ག་པར་སླེབས་རེད་ལབ་ན་བོད་ཀྱི་རྒྱལ་ས་ལྷ་ས་ལ་སླེབས་འདུག་ཨ། ལྷ་ས་ལ་ཡར་སླེབས་ཡོང་ནས་ཅ་ལག་ཁ་ཤས་ཤིག་ཉོས་ནས་མར་འགྲོ་དགོས་ཡོད་ས་རེད་ནང་ལ། ཨ་ནི་ཁོ་རང་མཉམ་དུ་ལ་ཅ་ལག་དེ་ཚོ་སྐྱེལ་ས་ཟེར་དགོས་ར། ཅ་ལག་དེ་ཚོ་བཞག་ས་དེ་འདྲས་ད་ལྟ་ནང་བཞིན་མོ་ཊ་དེ་འདྲས་ཡོད་མ་རེད། ཁོ་རང་མཉམ་དུ་ག་རེ་ཁྲིད་ཡོད་རེད་ཧ་གོ་ཡ། བོང་གུ་ཅིག་ཁྲིད་འདུག་ཨ། བོང་གུ་ལབ་ན། ཌོང་ཀི། ཌོང་ཀི། བོང་གུ་ཅིག་ཁྲིད་ནས་ཨ་ནི་འདུག་སེ་ཡར་སླེབས་འདུག་ཨ། ད་བོང་གུ་ཅིག་ཡར་སླེབས་ནས་འདུག་སེ་བྱས་ནས་ཡར་ལྟ་མར་ལྟ་བྱས་ཅ་ལག་དེ་ཚོ་ཆ་ཚང་ཅིག་ཉོས། ཨ་ནི་མར་འགྲོ་ཁ་ལ་མོ་དེ་ལ་ཁོས་ལམ་ཁ་ལ་ཟུར་དུ་བ་ལ་ཕར་འདྲ་འདྲ་ཚལ་དེ་འདྲ་བཙོང་དགོས་ཟེར་བ། ཚལ། Vegetables། ཚལ་གྱི་རིགས་དེ་འདྲ་བཙོང་བསྡད་ས་དེ་ལ་ཕར་འགྲོ་ནས་ཡར་འགྲོ་མར་འགྲོ་ཅིག་ལྟ་འདུག་ལྗང་གུ་ཞིག་མཐོང་འདུག་ལྗང་གུ་རིང་པོ་ཞིག་མཐོང་འདུག་འདི་ག་རེ་ཡིན་ན་བསམ་འདུག་ཁྱེད་ནི་མཐོང་མྱོང་མི་འདུག་ཨ་ནི་ལྗང་གུ་དེ་ལ་ཡར་ཅིག་ལྟ་ནས་ཡར་ཅིག་ལྟ་ནས་ད་ག་ཊེ་སི་ཊི་བྱས་ནས་ཚོད་ལྟ་བྱས་ནས་ཟ་བྱེད་དོ། ཁ་ཞེ་པོ་ཚིག་དོ་ཁོ། འདི་ག་རེ། Green onion. སི་པན། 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 Chili. ཆི་ལི། ཆི་ལི་རེད་འདུག་ཨ་ནི་ཟ་བྱེད་དུས་ཙམ་པ་ལ་ཁ་ཞེ་པོ་ཚིག་ནས་ཁོ་ད་པ་བསྡད་མ་ཐུབ་ནས་ཡར་འགྲོ་མར་འགྲོ་བྱས་ནས་ཆུ་འཚོལ་ག་འགྲོ། ཨ་ནི་ཆུ་བཏུང་འདུག་ཨ། ད་ལྟ་འདི་ལྟ་བྱས་ནས་ལས་སླ་པོ་ཅིག་མི་འདུག་བ་བསམ་འདུག་བ། ད་འདི་ལྟ་དངོས་གནས་དྲང་གནས་མི་འདྲ་བ་ཅིག་རེད་ཤག་བསམ་འདུག་བ། ཨ་ནི་ཁོ་ལང་དེ་གི་ཆི་ལི་ཁ་ཤས་ཤིག་ཉོས་འདུག་བ། ཆི་ལི་ཁ་ཤས་ཤིག་ཉོས། ཆི་ལི་ཁ་ཤས་ཤིག་ཉོས་ནས་ཨ་ནི་ལམ་ཁ་ལ་མར་འགྲོ་བསྡད་འདུག་བ། ད་ཁོ་ནང་ལ་སླེབས་ཡ་ལ་ལམ་ཁ་ཕྱེད་ཀ་ཙམ་མ་གཏོགས་ནི་ཁ་སོ་རེ་ལྷག་མེད་དུས་ཙམ་པ་ལ་བོང་གུ་དེ་ཅི་ཡང་འགྲོ་རོགས་བྱེད་ཀྱི་མི་འདུག་བ། ཅ་ལག་མང་པོ་བཞག་ཡོད་མ་རེད་བོང་གུ་གི་རྒྱབ་ལོགས་ལ། བོང་གུ་དེ་ཅི་ཡང་འགྲོ་རོགས་བྱེད་མི་འདུག་བོང་གུ་དེ་ཅི་ཡང་མ་འགྲོ་ནས་དབུ་ག་ཚོད་གཏད་ལྕག་གཞུས་ནས་རྒྱབ་ལ་རྒྱུག་པ་གཞུས་ནས་བོང་གུ་དེ་ཅི་ཡང་འགྲོ་རོགས་བྱེད་ཀྱི་མི་འདུག་ཨ་ནི་བོང་གུ་དེ་ཅི་ཡང་མ་འགྲོ་དུས་ཙམ་པ་ལ་ཁོས་ག་རེ་བྱས་རེད། ད་བསམ་བློ་ཞིག་འཁོར་འདུག་འགྲོ་ཡ་ལས་སླ་པོ་རེད་བསམ་འདུག་ག་རེ་རེད་ཤག་ལབ་ན་ད་གིན་སི་པན་བྱས་པ་ཆི་ལི། ཨོ། ཅི་ལི་དེ། ཅི་ལི་དེ་ཁོ་ལ་སྤྲད་བཞག་ན་ཏན་ཏན་རང་ཁོ་འགྲོ་གི་རེད་བསམ་འདུག་ཁ་ལ་ཊེ་སི་ཊི་བྱེད་འདུག་ཁ་ལ་ཊེ་སི་ཊི་བྱས་ནས་ཁོ་གི་ཚོར་བ་གང་ཡང་སླེབས་མི་འདུག་ཨ་ནི་ཁོས་བསམ་བློ་བཏང་འདུག་ཁ་ལ་བྱུག་ཁ་ལ་ཡར་སྤྲད་ནས་ཡང་ཚ་གི་མེད་པ་ཡིན་ན་ད་ཁོ་རྐུབ་ལ་བཅུག་བཞག་དགོས་འདུག་བསམ་འདུག་སི་པན་དེ་ཚུར་འཁྱེར་ཡོང་ནས་ཁོ་གི་བོང་གུ་དེ་གི་རྐུབ་ལ་གཅིག་བཅུག་བཞག་འདུག་གཅིག་ཚ་གི་རོ་རེད་མ་རེད། ཚ་ཡ་ཡིན་རོ། བོང་གུ་དེ་གཅིག་ཚ་འདུག་གཅིག་ཚ་ནས་རྒྱུག་ཤར་ཅིག་གློད་འགྲོ་བཞག་འདུག་རྒྱུག་ཤར་ཅིག་གློད་བཞག་འགྲོ་བཞག་དུས་ཙམ་པ་ཁོ་གཞུག་གུ་ལ་རྒྱུག་ཤར་གློད་ནས་དེད་འདུག་དེད་ནས་བོང་གུ་ལྗིད་ག་བ་ཟིན་གི་རེད་རོ། ཟིན་ཐུབ་མ་རོ། བོང་གུ་མགྱོགས་པ་ཡོད་ས་རོ། བོང་གུ་ཡང་མགྱོགས་པོ་ཆགས། ཁོ་རང་བསམ་བློ་ཞིག་བཏང་འདུག་ད་ལྟ་ཐབས་ཤེས་གང་ཡང་མི་འདུག་བོང་གུ་དེ་ལ་ལྗིད་བསྙབ་དགོས་ཡིན་ན་ཐབས་ཤེས་གང་ཡང་མི་འདུག་ཟེར་ནས་སི་པན་རྐང་གཅིག་ཚུར་ལེན་རོ། ཁོ་རང་རྐུབ་ལ་གཅིག་བཅུག་འདུག་ཁོ་རང་ཡང་ཚ་ཡིན་ས་རོ། རྒྱུག་ཤར་གློད་འདུག་རྒྱུག་ཤར་གློད་འདུག་ཨ་ནི་བོང་གུ་དང་ཨ་ནི་ཁོ་རང་གཉིས་ཀ་ནང་ལ་མགྱོགས་པོ་མགྱོགས་པོ་སླེབས་འདུག་ཨོ་དེ་འདྲ་ད་སི་པན་ལབ་ན་ཨ་འདྲས་ཡོད་རོ། ད་རྩེད་མོ་རྩེ་ཡིན། ད་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་ན་ང་ལ། པཱ་ལགས་དང་ཨ་མ་ལགས་ལ་ཡོད་ཨ། ང་ལ་སྒྲུང་ཅིག་བཤད་རོགས་བྱེད་ད་ལབ། སྒྲུང་ག་རེ་བཤད་ན་འགྲིག་གི་རེད། ཐེངས་རྗེས་མ་གི་གཟའ་ལྷག་པ་ལ་ཁྱོད་འཛིན་གྲྭ་ཚོགས་ཀྱི་རེད་བ་ང་གཉིས། ང་གཉིས་འཛིན་གྲྭ་ཚོགས་དུས་ག་རེ་བྱེད་དགོས་རེད་ཁྱོད་ཀྱིས། ང་ལ། དང་པོ་སླེབས་པ་དང་ཁྱེད་རང་ང་ལ་སྒྲུང་ཅིག་བཤད་དགོས་རེད་ད། ལགས་སོ། མཁྱེན་ས་ར། སྒྲུང་ག་རེ་བཤད་ན་འགྲིག་གི་རེད། ག་རེ་སྐོར་ལ་ཡིན་ན་འགྲིག་གི་རེད། ཡག་པོ་སྡུག་ཅག་རིང་པོ་ཐུང་ཐུང་། དམག་གི་སྐོར་ལ་འདྲ་མི་འདྲ་སྐོར་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། ང་ལ་སྒྲུང་ཅིག་བཤད་དགོས་རེད་ད། མཁྱེན་སོང་། ཨ་ནི་འདུག་བཤད་ན་ག་རེ་ཡར་རྒྱས་འགྲོ་གི་རེད། སྐད་ཆ་བཤད་སྟངས་ཡར་རྒྱས་འགྲོ་གི་ར། མཁྱེན་སོང་། མཁྱེན་སོང་། འདུག་བཤད་ནས་ཁྱེད་རང་ཡིན་གཅིག་མིན་གཅིག་ཡིན།